ང་ཚོ་མང་པོ་ཞིག་ལ་བོད་ཡིག་བྲིས་དུས་དཀའ་ངལ་འཕྲད་ཀྱི་ཡོད། རྒྱུ་མཚན་གཙོ་བོ་ཞིག་ནི། བོད་སྐད་ཤོད་པའི་སྐབས་བརྡ་སྤྲོད་ཀྱི་སྒྲིག་སྲོལ་དང་འགལ་བའི་རྐྱེན་གྱིས་རེད། རྒྱུན་ལྡན་གྱི་ནོར་འཁྲུལ་གཙོ་བོ་ཞིག་ནི་ནས་དང་ལས་སྣང་མེད་བེད་སྤྱོད་བྱས་པ་དེ་རེད། དཔེར་ན། ངས་ལོ་10འི་རིང་སློབ་གྲྭའི་ནང་བོད་སྐད་སྦྱངས་པ་ཡིན། ཡིན་ནའི་བོད་ཡིག་བྲིས་དུས་ད་དུང་ཡང་དཀའ་མོ་འདུག་གཅིག་གཅིག་ཡིན་ནའི་ཟེར་བ་དེ་མ་དག་པ་རེད། དག་པར་བཟོས་ན། ངས་ལོ་10འི་རིང་སློབ་གྲྭའི་ནང་བོད་སྐད་སྦྱངས་པ་ཡིན། ཡིན་ནའང་བོད་ཡིག་བྲིས་དུས་ད་དུང་ཡང་དཀའ་མོ་འདུག་ཡང་ན། ངས་ལོ་10འི་རིང་སློབ་གྲྭའི་ནང་བོད་སྐད་སྦྱངས་པ་ཡིན། ཡིན་ན་ཡང་བོད་ཡིག་བྲིས་དུས་ད་དུང་ཡང་དཀའ་མོ་འདུག་མཚམས་རེར་ཡིན་ནའི་རྗེས་ལ་ཚིག་ཕྲད་ལས་སྦྱར་ཏེ་གཅིག་གཅིག་ཡིན་ནའི་ལས་ཟེར་བ་ཡང་འདུག་དཔེར་ན། བོང་བུ་དེ་ཡིས་མི་དེའི་ཁུར་པོ་ཆ་ཚང་ཁྱེར་བ་རེད། ཡིན་ནའི་ལས་བྲེས་རྒྱག་པའི་མི་དེ་ཡིས་ཁོ་རང་གི་ཕྲེང་བ་དེ་ཡང་བོང་བུ་ལ་འཁྱེར་དུ་བཅུག་པ་རེད། དག་པར་བཟོས་ན། བོང་བུ་དེ་ཡིས་མི་དེའི་ཁུར་པོ་ཆ་ཚང་ཁྱེར་བ་རེད། ཡིན་ནའང་བྲེས་རྒྱག་པའི་མི་དེ་ཡིས་ཁོ་རང་གི་ཕྲེང་བ་དེ་ཡང་བོང་བུ་ལ་འཁྱེར་དུ་བཅུག་པ་རེད། ཡང་ན། བོང་བུ་དེ་ཡིས་མི་དེའི་ཁུར་པོ་ཆ་ཚང་ཁྱེར་བ་རེད། ཡིན་ན་ཡང་བྲེས་རྒྱག་པའི་མི་དེ་ཡིས་ཁོ་རང་གི་ཕྲེང་བ་དེ་ཡང་བོང་བུ་ལ་འཁྱེར་དུ་བཅུག་པ་རེད། ཁྱེད་ལ་ཅུང་ཟད་ཕན་ན་ང་ཡི་བསམ་དོན་འགྲུབ་བོ།